ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་འདི་ཡང་བསྐྱར་ཅིག་ཨ་ནི་དེ་ཨ་ནི་ཡོང་བྱས་ད་གང་ལྟར་ཅིག་གནས་ཚུལ་ཅིག་ཐོན་དུས་ཅིག་ཨ་ནི་ཡང་མ་ཞུ་ཐབས་མེད་བྱུང་སོང་། ད་དེ་རིང་འདི་ང་ཚོ་དེ་ལྷག་དཀར་འཁེལ་བྱས་ཨ་ནི་ལྷག་དཀར་དེ་སྟབས་བསྟུན་བྱས་ཨ་ནི་ངས་ད་དེ་རིང་བརྙན་ཐུང་ཅིག་ཁ་སང་གི་ད་ཁ་སང་བཟོས་རེད་བ། ད་ཁ་སང་ངས་བརྙན་ཐུང་ཆུང་ཆུང་བཟོས་པ་རེད། འདིའི་ཐོག་ལ་མི་མང་པོ་ཅིག་གིས་ད་དེ་ནི་དངོས་གནས་ཅིག་དགའ་མོས་བྱས། མང་པོ་ཅིག་གིས་དེ་ལ་ཡ་ལེགས་སོ་བསྔགས་བརྗོད་མང་པོ་གནང་སོང་། དེ་གི་རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ལམ་སྟོན་གནང་མཁན་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡོད་རེད་བ། ད་ངས་དེ་རིང་དེ་ཅིག་ཡོང་གི་ཡང་བསྐྱར་དེ་ཡོང་ནས་ད་ངས་གནས་ཚུལ་ཅིག་ག་རེ་ཞུ་འདོད་བྱུང་ལབ་པ་ཡིན་ན། དངོས་གནས་ཅིག་ད་ཁ་སང་སྤྲུལ་སྐུ་ཟེར་མཁན་མིང་འཁྱེར་བསྡད་མཁན་ཅིག་ཨོ་རྒྱན་སྟོབས་རྒྱལ་ཁོ་རང་གིས་ད་དེ་རིང་མར་འདུག་མང་པོ་ཅིག་གི་ནང་ད་ངས་བརྒྱུད་རིམ་ནང་མང་པོ་ཅིག་ནང་ད་ཅིག་བལྟས་པའི་སྐབས་ལ་ཡ། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ཁོ་རང་གིས་ཡི་གེ་བྲིས་བྱས། ཨ་ནི་བས་ངས་འདི་བཤད་པ་ཡིན། བཤད་དགོས་ཡ་རྒྱུ་མཚན་དེ་མ་འོངས་པར་དེ་འདྲ་ཡོང་མ་ཡོང་ཡ་ཆེད་དུ་བཤད་པ་ཡིན་སྐོར་བཤད་ཀྱི་འདུག་བ། ད་དེ་ག་དེ་ངས་དང་པོ་དེ་འདྲ་ཞུ་ན་ཡ་བསམ་སོང་། ངས་སྐྱབས་མགོན་རིན་པོ་ཆེ་གིས་མ་མཁྱེན་པ་དེ་འདྲ་མ་རེད་བ། ཆ་ཚང་མཁྱེན་གྱི་ཡོད་རེད་བ། ད་དེ་དེ་གས་བཞག་དང་པོ་དེ་ལ་ངས་ད་ཁ་སང་ངས་ཞུས་ཚར་ཡིན། དེ་ཁོ་ལ་ལབ་དགོས་ཡ་དེ་ངས་ཚང་ལབ་ཚར། སྐྱབས་མགོན་རིན་པོ་ཆེ་གིས་མ་མཁྱེན་པ་རྩ་ནས་མ་རེད། དེ་གས་ཚང་མ་ལོ་ད་ལུང་འདྲེན་གནང་ནས་ད་དངོས་གནས་དྲང་གནས་ཅིག་སྔོན་མ་བསྙེན་ཕྲིན་གྱི་ཕྲིན་གྱི་ཐོག་ནས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཕྲིན་གྱི་ཐོག་ནས་ཨ་ནི་བས་དེ་འདྲའི་དགེ་བསྙེན་དགེ་སློང་སྒྲུབ་ཡ་ཡོད་པ། ད་དེ་ནས་མང་པོ་ཅིག་གིས་ད་དེ་འདྲ་ལུང་འགྲོ་གི་འདུག་བ། དེ་ངས་ཞུ་མི་དགོས་ཤིག་གང་ལྟར། ཨ་ནི། ད་ལྟའི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཡ། བསྟན་པ་བཤིག་མཁན་རེད་ལབ་ཡོང་དུས་ནས། ད་གའི་ཚིག་ད་ག་རང་ནས་བསམ་ཀུན་སློང་ག་རེ་འཁྱེར་ཡོད་རུང་མེད་རུང་། ད་ལྟའི་དུས་ཚོད་འདི་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ། བསྟན་པ་བཤིག་མཁན་རེད་ལབ་ཡོང་དུས་སྒང་ལ། ད་གནས་ཚུལ་འདི། ཧ་ལས་པའི་གི་ཚབས་ཆེན་པོ་ཅིག་དང་། ཧ་ལས་པའི་གི་ད་གནས་ཚུལ་ཅིག་ད་མ་རན་པ་ཅིག་རེད་བསམ་གྱི་འདུག་ད་ལྟའི་ཆ་ལ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་དེ་དགུང་ལོ་ཡར་ཕེབས་ཡོད་རེད་དེ། ང་ཚོ་གི་མཇལ་ཡག་གི་མཇལ་དུས་ཀྱི་ང་ཚོ་ཤ་ཡི་མིག་གིས་མཐོང་བསྡད་ཡག་གི་མཇལ་བསྡད་ཡག་དེ་ལ་དགུང་ལོ་ཡར་ཕེབས་ཡོད་རེད་དེ། དེ་འདྲ་རྩ་ནས་མ་རེད། མཁྱེན་སོང་ཨ། བསོད་བདེ་སྐར་མའི་གི་ལས་ཀ་ཅིག་རེད། འདི་ང་ཚོ་ཁ་ཁ་བསྡད་པས་ན་ང་ཚོའི་བསོད་བདེ་སྐར་མའི་ལས་ཀ་རེད་ཅིག་རེད་དོན་དུ་བྱས་ན་རེད་བ། ང་དེ་འདྲ་བསམ་གྱི་ཡོད། ད་དེ་རིང་ངས་འདིར་ཡོང་ནས། ད་དཔེར་ན། ཡོང་ནས་ག་རེ་ཞུ་འདོད་བྱུང་ཟེར་ན། གནས་ཚུལ་རྣམ་པ་ཅིག་ལ་ག་རེ་ཞུ་འདོད་བྱུང་ཟེར་ན། མི་མང་པོ་ཅིག་གིས་དོ་སྣང་བྱེད་འདུག་དེ་སྒང་ལ་ཡ་ད་སྐད་ཆ་དྲིས་དུས་ག་རེ་ཞུ་འདོད་ལབ་ན། ད་ལྟའི་བཀའ་ཤག་རྣམ་པ་ཚོ་གི་ཚོགས་འདུ་ཚུགས་ནས། ད་ཆོས་རིག་ལས་ཁུངས་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས། ད་ཕྱིས་སུ་ཁོ་རང་མིང་གསར་བ་ལ་བྱ་སྤུ་ནོན་ནས་ཟེར་གྱི་འདུག་བ་མང་པོ་ཅིག་གིས། དེ་འདྲའི་བྱ་སྤུ་ནོན་གྱི་བཀའ་བློན་བྱ་སྤུ་ནོན་བྱ་ཆོས་རིག་བཀའ་བློན་ཁོ་རང་གིས་བཀའ་བློན་བྱས་མྱོང་མཁན། དྲུང་ཆེ་ལོ་མང་པོ་བྱས་ཚར་བ། དོན་གཅོད་ཡན་ཆད་ནས་བྱས་ཚར་བ། དེ་འདྲའི་གི་ཅིག་ལས་བྱེད་རྙིང་པ་ཞེ་པོ་ཅིག་གིས་ཉམས་མྱོང་ཞེ་པོ་ཡོད་བསྡད་མཁན་ཚང་མ་མགོ་ཚོས་བསྡད་མཁན་ཅིག་གིས། ད་སོ་སོའི་རྐུབ་བཀྱག་དང་སོ་སོའི་མིང་དང་མང་པོ་ཅིག་ལ་ཡ་བལྟས་ནས་ད་གང་ལྟར། ཨ་ནི་ཕར་ཡོད་ཚུར་ཡོད་བྱས། གང་ལྟར་བཀའ་བློན་རྣམ་པ་ཚོ་ཚོགས་འདུ་ཚུགས་ནས་ཁ་ཤས་ཚོགས་འདུ་ཚུགས་ནས་གང་ལྟར་ཆོས་རིག་བཀའ་བློན་མདུན་ལ་ཡ་འབུད་རྒྱག་བཏང་། བཀའ་ཤག་གི་ཨ་ནི་ག་ཚོད་ད། ཨ་ནི་ལས་ཤོག་སྒང་ལ་ཡ་ཡི་གེ་བྲིས་དམ་ཕྲུག་བརྒྱབ་བྱས་ཨ་ནི་བཀའ་ཤག་གི་ཡིན་མདོག་མདོག་བྱས་ནས་མར་བཏང་འདུག་ཨ། ད་ཡི་གེ་བྲིས་སྟངས་དེ་ཅིག་གཟིགས་དང་། ཅིག་དངོས་གནས་ཅིག་ལན་འདེབས་ཕར་བཞག་ཨོ་རྒྱན་སྟོབས་རྒྱལ་གྱི་བྱ་ན་འགྲིག་པས་འགྲིག་པ་རེད་མདོག་མདོག་འདྲ་ཅིག་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་གསང་སྔགས་ཀྱི་སྤྱོད་པ་དེ་ཆད་ཚར་རེད་མདོག་མདོག་འདྲ་ཅིག་དེ་འདྲའི་འདྲ་པོ་ཞིག་མར་བྲིས་ནས་བཏང་ཡོང་གི་འདུག་བ། རྒྱབ་སྐྱོར་གྱི་རྣམ་པ་ཚོ་ནས་བཏང་ཡོང་གི་འདུག་བ། ད་ངས་དེ་རིང་འདིར་ཞུ་དགོས་ཡ་དེ་དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཚོ་ག་རེ་གནང་གི་ཡོད་རེད་ད། ག་རེ་བྱས་འཆར་གཞི་ཡོད་རེད། ང་རང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་འདིའི་ནང་ལ་ཡ། དོན་ཚན་དང་པོ་འདིའི་ནང་ལ་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གི་ད་རྦད་དེ་ཨ་ནི་ཅིག་སྐུ་དབང་དང་མང་པོ་ཅིག་ཡོད་རེད་བ་ད། ངས་ཞུ་མི་དགོས། ཁྱེད་རང་ང་ལས་ཡག་ག་ཤེས་ཀྱི་རེད་བ། ད་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་དགོས་ཡ་གི་དུས་ཚོད་ཅིག་ལ། ད་ང་ཚོ་བོད་མིའི་སྒྲིག་འཛུགས་འགོ་ལ་བཞུགས་མཁན་དེ་ག་དེ་བཀའ་ཤག་བཀའ་བློན་རྣམ་པ་ཚོ་སྲིད་སྐྱོང་འགོ་ཁྲིད་པའི་གི་ད་བཀའ་བློན་ཚོ་གི་འཆར་གཞི་ག་རེ་ཡོད་རེད་བ། ད་གཟིགས་དང་། ཆོས་རིག་བཀའ་བློན་སྔོན་ལ་འབུད་རྒྱག་དང་པོ་འབུད་རྒྱག་ཅིག་བཏང་། བཀའ་ཤག་གི་ཡིན་མདོག་མདོག་ཅིག་བྱས། ད་མི་མང་མང་པོ་ཅིག་གི་བསམ་ཚུལ་ཡར་སླེབས་ཡོང་དུས་སྒང་ལ། བསམ་ཚུལ་མང་པོ་ཅིག་སྤུངས་ཡོང་དུས་སྒང་ལ། ད་འདི་ཡང་འདི་མ་རེད། བཀའ་ཤག་མེད་མདོག་མདོག་ར་ཅིག་བཀའ་བློན་འདི་ཆོས་རིག་བཀའ་བློན་ཁོ་རང་གིས་ནོར་སོང་མདོག་མདོག་ཁོ་རང་ནད་པ་ཡིན་མདོག་མདོག་ཅིག་ཡང་ལྷན་པའི་སྒང་ལྷན་པ་ལྷན་པ་སྒང་ལྷན་པ་བརྒྱབ་ཡོང་གི་འདུག་བ། ད་བྱེད་སྟངས་འདི་དཔེ་མི་སྲིད་ཐབས་སྐྱོ་བོ་མ་རེད་པས། ད་རེས་ད་ལྟའི་གི་དཔལ་ལྡན་སྲིད་སྐྱོང་ལ་ངས་ད་ག་ཁ་བཏང་གི་མེད་ད། ངས་སྐད་རྒྱག་གི་རྒྱུ་མཚན་མང་པོ་ཡོད། ད་ལྟའི་དཔལ་ལྡན་སྲིད་སྐྱོང་གིས་སྤྱི་འཐུས་ཀྱི་སྡིངས་ཆའི་སྒང་ལ་ཡ། སྤྱི་འཐུས་གྲོས་ཚོགས་ཀྱི་སྡིངས་ཆའི་ར་བའི་ནང་ལ་ཡ། ད་སྤྱི་འཐུས་གྲོས་ཚོགས་ར་བའི་ནང་ལ་ཨ་ནི་སྐད་གསང་མཐོན་པོའི་ཐོག་ནས་སྤྱི་འཐུས་གྲོས་ཚོགས་ནང་ལ་ཡོད་མཁན་ཚང་མ་ལ་དཔེ་ག་རེ་ཟེར་དགོས་རེད། དད་པ་ཆེ་ཤོས་ང་ཡིན་གྱི་རེད། དོ་དགོང་ང་ཅིག་ཐེངས་ཚར་བདུན་ཞུས་ཚར་ཡིན་བཤད་སོང་ཨ། ད་དོ་དགོང་ང་ཅིག་ཚར་བདུན་ཞུས་ཚར་སོང་ན། ད་བླ་མ་ལ་ལྟ་སྟངས་དེ་འདྲ་བྱེད་རེད་པས། ང་ཚོའི་གི་བླ་མ་50་པའི་ནང་ལ་ཡ་རང་གི་དངོས་གྲུབ་རང་གི་འདི་ལ་ཡོད་ད། དམ་ཚིག་སློབ་དཔོན་ནི། སྦྱིན་མིན་བུ་དང་ཆུང་མ་དང་། རང་སྲོག་གིས་དག་བརྟེན་བྱེད་ན། ལོངས་སྤྱོད་གཡོ་བས་སྨོས་ཅི་དགོས། ཞེས་དེ་འདྲ་གསུངས་པ་རེད། ངས་འགྲེལ་བཤད་རྒྱག་མི་དགོས་པ་ཞིག་དེ་ག་དེ་རེད་བ། ད་ལོངས་སྤྱོད་གཡོ་བས་སྨོས་ཅི་དགོས་ལབ་འདུག་བ། སོ་སོ་གི་སྲོག་བློས་བཏང་གི་ཡོད་པ་ཡིན་ན། སྦྱིན་པར་བྱ་བ་མ་ཡིན་པའི་གི་བུ་དང་ཆུང་མ་དང་རང་གི་སྲོག་ཡན་ཆད་ལ་བློས་བཏང་ཐུབ་ཀྱི་ཡོད་ན། ད་ལོངས་སྤྱོད་གཡོ་བས་ཀྱི་སྨོས་ཅི་དགོས་ལབ་རེད་བ། ད་ལོངས་སྤྱོད་གཡོ་ཐུབ་ཀྱི་མི་འདུག་བ། གཡུག་ཐུབ་ཀྱི་མི་འདུག་བ། བཞག་ཐུབ་ཀྱི་མི་འདུག་བ། འཇམ་ཐིང་ཟེར་ན་ཡིབ་ནི་ཁ་ཚུར་མ་མཐོང་དུ་བསྡད་སོང་ཨ། ཁ་སང་ཉིན་ཞག་དངོས་གནས་སྙིང་རྗེ། པའི་ཐེམ་སྤང་བཀའ་རྒྱ་འདི་འདྲ་ཅིག་ཡོང་བའི་སྐབས་ལ་ཨ་ནི། ད་མི་སྐྱོ་བོ་འདི་ག་ཨ་ཅག་འུ་ཐུག་ནས་མར་ཐོན་ཡོང་དུས་ག་འདི་ག་ལ་སྒོ་ལྕགས་ཞུས། དོན་ནི་གང་མིན་ཚད་ཡིན། ཞབས་འདྲེན་ཞུ་གི་འདུག་བོད་མིའི་སྒྲིག་འཛུགས་རྐང་པ་འཐེན་གྱི་འདུག་རྒྱལ་བ་རིན་པོ་ཆེའི་རྐང་པ་འཐེན་གྱི་འདུག་དགའ་ལྡན་ཕོ་བྲང་རྐང་པ་འཐེན་གྱི་ཟེར་ག་འདྲའི་བཤད་སོང་། རེད་བ། ད་དེ་གི་དེ་དངོས་གནས་ཅིག་ཏག་ཏག་བསྡད་ཀྱི་ཡོད་རེད་པས། ད་ལྟའི་དངོས་གནས་ང་ཚོ་བྱེད་དགོས་ཡ་དེ། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་འདི་འདྲའི་གཅིག་གི་དངོས་གནས་མི་སྤྱི་ཚོགས་ནང་ལ་མི་གཅིག་གིས་ང་ཡིན་ཟེར་མཁན་མི་གཅིག་གིས་ཁ་བཏང་ཡོང་དུས་སྒང་ལ་མཚན་སྨད་ཞུ་ཡོང་དུས། འདི་ང་ཚོ་ཁ་ཁ་བསྡད་ཐབས་ཡོད་རེད་པས། རྒྱལ་བ་རིན་པོ་ཆེ་བསྟན་པ་བཤིག་མཁན་རེད་པས། ད་ཁྱེད་ཚོ་སྐུ་བཀའ་ཤག་བྱས་ན་ཁྱེད་རང་བསྟན་པ་བཤིག་མཁན་ཡིན་ཅེས་ལ་ཁས་ལེན་གྱི་ཡོད་རེད་པས། རེད་བ། ད་སོ་སོ་གི་ལུང་ཚན་གཅིག་པ། ད་འདི་ནི་མ་གཅིག་ད། ཡོད་རེད་བ། ད་འདི་ནི་མ་ད་སོ་སོའི་ལུང་ཚན་གཅིག་པ་ཕ་ཡུལ་གཅིག་པ་ད་གཅིག་གི་ག་ཚོད་རེད་གཅིག་ཨ་ནི་རྒྱབ་སྐྱོར་བྱེད་མཁན། འདི་གི་འདི་གི་བྱེད་ཡོང་དུས་འཇམ་ཐིང་བསྡད་ཀྱི་འདུག་བ། མ་མཐོང་དུ་དུ་བསྡད་ཀྱི་འདུག་བ། ད་ག་བ་སླེབས་སོང་། སོ་དེ་སྐམ་གི་འདུག་བ། ང་ཚོ་དངོས་གནས་དྲང་གནས་སོ་དེ་སྐམ་གི་འདུག་ད་ང་ཚོ། ངས་འདི་ཡང་བསྐྱར་ངས་ཞུ་གི་ཡོད་ད། རེད་བ། ད་འདི་འདྲས་ཀྱི་སོ་དེ་སྐམ་ཡས་ཀྱི་ལས་ཀ་བྱེད་དུས་སྒང་ལ་ད་ད་ལྟ། སང་ཉིན་གནངས་ཉིན་ད་ཐེམ་སྤང་བཀའ་རྒྱ་དེ་མར་གྲོལ་ཡོང་དུས་སྒང་ལ། ཨ་ནི། སྐྱབས་མགོན་རིན་པོ་ཆེ་བཀའ་ཤག་རྣམ་པ་སྐྱབས་མགོན་མཇལ་ཁ་ཞུ་ག་འགྲོ་བ་བྱེད་ཀྱི་རེད་བ། གཟིམ་ཆུང་མཇལ་ཁ་ཞུ་དུས་ཁྱེད་རང་ཚོ་གདོང་སྟོན་ནུས་ས་རེད་པས། ག་རེ་ཞུ་གི་ཡིན་པ་སྐྱབས་མགོན་རིན་པོ་ཆེ་ལ། ག་རེ་བྱས་ཡིན་ཞུ་གི་ཡིན་པ། རེད་བ། ཨོ་ངས་ང་ཚོ་པའི་མི་སྐྱོ་བོ་འདི་ག་ལ་པའི་མགོ་འཐོམ་ཞུས་མ་པའི་མགོ་འབུར་འཇོམས་བཏང་ཞུས་མ་པི་བཀའ་བཀྱོན་བཏང་བྱས་པ་ཡིན། དེ་ཞུ་ཡ་ཡིན་གྱི་རེད་བ། ད་དེ་འདྲ་ཞུ་ཨེ་འདྲ་ཞུ་ནུས་ཀྱི་ཡོད་ཀྱི་རེད་བ། ཁྱེད་རང་ཚོ་ད། དེ་ཚོ་ཞབས་འདྲེན་བཞག་གི་མི་དེ་གི་དེ་གི་རེད་བ། ད་ཁྱེད་རང་བྱས་བྱས་ཏག་ཏག་དེ་གི་ཞུ་དགོས་ཤིག་རེད་བ་ད། དངོས་གནས་དྲང་གནས་ཀྱི་ད་དེ་འདྲའི་གི་ད་ང་ཚོ་པའི་ད་ཨ་ཆེ་འུ་ཐུག་ཞིག་སླེབས་ཡོང་དུས་སྒང་ལ་དངོས་གནས་ཅིག་ད་དེ་འདྲའི་ད་འདོད་དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་ཤག་ཚོ་གི་འཇམ་ཐིང་བསྡད་པ་ཡིན་ན། ང་ནི་ཏག་ཏག་མཐོང་མ་སོང་དེ། དངོས་གནས་པའི་བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་རྫོགས་ལོག་ཟེར་ན་འགྲིག་གི་རེད། ད་ཕལ་ཆེར་བོད་ནང་ལ་གཟིགས་དང་མི་དེ་གི་སྐུ་ལུས་མེ་སྲེག་བཏང་ན་ག་ཚོད་བྱེད་གི་ག་འདྲ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཤོག་ཞེས་བྱས། རྒྱལ་བ་རིན་པོ་ཆེ་ལ་ག་འདྲ་འདུག་ག་འདྲའི་དངངས་སྐྲག་ཞིག་ད་ལོ་ལྷག་པར་དུ་ལོ་ཆུང་ཆུང་དེ་ཚོ་རེད་འདུག་བ། རྨོངས་དད་མ་རེད་བ། མི་དེ་ཚོ་གྲས་སེམས་པའི་རྣམ་དཔྱོད་ཞུ་ལྡན་པ་ནི་རེད་བ། ད་དེ་འདྲའི་གཅིག་གི་དཔེ་ད་རྒྱལ་བ་རིན་པོ་ཆེ་ལ་ཡ་དཔེ་བརྩི་བཀུར་དེ་འདྲ་ཞིག་ད་སོ་སོ་རང་སྲོག་བློས་བཏང་རང་སྲོག་མེ་ལ་སྤར་ནས་མཆོད་མེ་མཆོད་ལ་ཕུལ་བྱས་ཨ་ནི་སྨོན་ལམ་རྒྱག་གི་འདུག་བ། དེ་འདྲའི་གཅིག་གི་བྱེད་ས་གཅིག་ལ་ང་ཚོའི་མི་གཅིག་གིས་དེ་སྐྱེས་བུ་རྒྱགས་པ་ཞིག་ནས་རྐང་པ་བཀྱགས་ནས་སོ་སྟེགས་བསྒྲིགས་ཡོང་དུས་སྒང་ལ་རྒྱལ་བ་རིན་པོ་ཆེ་བསྟན་པ་བཤིག་མཁན་རེད་བཤད་ཡོང་གི་འདུག་བ། ད་རྒྱལ་བ་རིན་པོ་ཆེ་བསྟན་པ་བཤིག་མཁན་རེད་པས། བསྟན་པ་བཤིག་མཁན་སུ་རེད་འདུག་ད། ག་གེ་མ་ཤེས་པའི་དངོས་གནས་དྲང་གནས་པའི་སོ་སོ་པའི་རྨོངས་པའི་གི་རྨོངས་པའི་ནང་ལ་ཚུད་ནས་ཨ་ནི་ཅིག་ད་རྒྱལ་བ་རིན་པོ་ཆེ་ལ་ཡ་ཁ་བཏང་ཡ་དེ་ད་ཧ་ལས་པའི་གི་ཐབས་སྐྱོ་བོ་ཞབས་འདྲེན་རེད་ད། ད་དེའི་མཉམ་དུ་ལ་བཀའ་ཤག་གིས་ད་དུང་ཆོས་དོན་བཀའ་བློན་ཡི་གེ་དེ་མ་བཏང་ཡ་ད་རྒྱབ་སྐྱོར་བྱེད་ཀྱི་འདུག་བ། དེའི་བཀའ་ཤག་གི་རྒྱབ་སྐྱོར་ཡོད་ན་བཀའ་ཤག་ཞབས་འདྲེན་རེད། ད་ངས་དེ་རིང་ཁ་ཐུག་ཞུ་གི་ཡོད་རེད་བ། དངོས་གནས་ངའི་སྐད་ཆ་བཤད་ན་ནོར་ཡོད་ཀྱི་རེད། ཁ་ཤས་ཀྱིས་ཡང་དགའ་གི་མ་རེད། ད་ང་རྒྱ་མི་སོ་པ་ལབ་མདོག་ཁ་པོ་རེད། འདི་ལ་ང་ཁྱད་པར་ཁྱོན་ནས་མེད། རེད་བ། ཁ་ཤས་ཀྱིས་དཔེ་ལེགས་བཤད་ཀྱི་ལབ་མདོག་ཁ་པོ་རེད། ཁྱད་པར་ཁྱོན་ནས་མེད། ངས་རྒྱལ་བ་རིན་པོ་ཆེ་ལ་དཔེ་ལེགས་བཤད་ན་འགྲིག་པ་རེད། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ལ་དཔེ་ལེགས་བཤད་བཤད་ས་ནོར་ཡོད་མ་རེད། ང་ཚོའི་དེ་འདུག་བ་ལ་མི་གཅིག་གིས་དངོས་གནས་གཅིག་གིས་ལས་ཀ་ཐེབས་ཆག་ཞིག་སྤྲད་ཅིག་དངུལ་ཞིག་ཐེབས་པ་ཞིག་སྤྲད་ན་དེ་ལ་དཔེ་ལེགས་ཞུ་བཤད་ཀྱི་འདུག་བ། བཤད་དགོས་ཀྱི་འདུག་བ། ད་རྒྱལ་བ་རིན་པོ་ཆེ་དཔེ་ལེགས་བཤད་ན་འགྲིག་པ་རེད་བ། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཆགས་བསྡད་ཡོད་རེད། དཔེ་འཇིག་རྟེན་དངོས་གནས་ད་དཔེ་ད་མཐར་ཐུག་གི་བདེ་བ་གནང་སྟེར་ཡིན་དགོས་རེད། དེ་ལ་དཔེ་ལེགས་མ་བྱས་ན་སུ་ལ་དཔེ་ལེགས་བཤད་དགོས་རེད་ད་ང་ཚོ། འདི་ལ་རྒྱབ་སྐྱོར་མ་བྱས་ན་སུ་ལ་རྒྱབ་སྐྱོར་བྱེད་དགོས་རེད་ད་ང་ཚོ་ད། དངོས་གནས་ང་རང་ཚོ་དཔེ་དེ་འདྲའི་གི་ད་དཔེ་ཁྱོན་ནས་དཔེ་ད་ཧ་ཆེ་འུ་ཐུག་ནས་འཛམ་བུ་གླིང་ནས་སོ་ས་ར་བ་ར་གང་ཡང་མེད་ས་ཅིག་གི་སྐབས་ལ། སྐྱབས་མགོན་རིན་པོ་ཆེ་ཁོང་གི་མཚན་འདི་ང་ཚོ་བེད་སྤྱོད་བཏང་ཅིག་ད་ང་ཚོ་ག་འདྲའི་སྐྱིད་པོ་ཞིག་བསྡད་ཡོད་རེད། འདི་ང་ཚོ་བཀའ་དྲིན་བསམ་ཤེས་བྱེད་ཐུབ་ཀྱི་མི་འདུག་བ། དེ་འདྲ་ཅིག་ང་ཚོ་དངོས་གནས་བོད་མི་ཡོད་དོ་ཅོག་གིས་བོད་ནང་ལ་ཡིན་ན་རེད། ག་བ་ཡིན་ན་བོད་མི་ཡོད་དོ་ཅོག་གིས་དེ་རིང་གི་གནས་ཚུལ་འདི་འདྲ་ཅིག་ལ་སླེབས་ཡོང་དུས་སྒང་ལ་ང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་ལ་ད་དེ་འདྲ་ཅིག་གི་ད་སྲུང་སྐྱོབ་ཅིག་མཚན་གནས་སྲུང་སྐྱོབ་ཅིག་བྱེད་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ལས་རྒྱུ་འབྲས་གཏུག་གི་མ་རེད། ཨ་ནི་ཁ་ནང་གི་མིག་ཆུ་ཙག་ཙག་ཅིག་རྒྱལ་བ་རིན་པོ་ཆེ་ལག་པ་ཐལ་མོ་སྦྱར་ཞུ་བ་ཆ་ག་ཆེ་འདི་ད་ག་རྫུན་མ་རེད། རེད་བ། ཅི་དེ་ཡིན་ད་ད་རིང་གི་དམིགས་བསལ་གྱི་ད། བཀའ་ཤག་ལྷན་རྒྱས་གཙོས་པའི་ཚང་མས་ཀྱི་ད་གང་ལྟར་རྣམ་པ་ཚོ་གིས་དངོས་གནས་ཅིག་ག་རེ་གནང་རྩིས་ཡོད་རེད། ག་རེ་གནང་གི་ཡོད་རེད། གཉིད་ཁུག་ནས་ག་པར་བཞུགས་བཞུགས་ཡོད་རེད། མ་མཁྱེན་པ་རེད་པས་མ་གཟིགས་པ་རེད་པས། གནས་ཚུལ་འདི་གི་དེ་རེད་བ། དངོས་གནས་ཅིག་ད་རྒྱལ་བ་རིན་པོ་ཆེ་དད་པ་ཆེ་ཤོས་ང་ཡིན་ཟེར་མཁན་སྲིད་སྐྱོང་གཙོས་པའི་ཁོ་རང་ཁྱེད་རང་ཚོ་གིས་ད་ག་འདྲའི་ཅིག་ནང་སླེབས་བསྡད་ཡོད་རེད། དངོས་གནས་ རྒྱལ་བ་རིན་པོ་ཆེ་ལ་སྲུང་བརྩི་ག་ཚད་ཞུ་གི་ཡོད་རེད། འདི་རྣམ་པ་ཚོ་དངོས་གནས་ཅིག་ད་དགོངས་པ་ཡག་པོ་བཞེས་ནས་ད་རིང་འདི་ལ་ཡ་ད་ཅིག་གི་ཨ་ནི་ཕྱག་ལས་འདི་ཡག་པོ་གནང་རོགས་གནང་ཟེར་ངས་འདི་འབོད་སྐུལ་ཞུ་འདོད་བྱུང་། དེ་རིང་ངས་འདིར་མཚམས་བཞག་གི་ཡིན། ཨ་ནི་ཡ་ཨ་ནི་མེ་ལྷག་དཀར་ཚང་མ་ལོ་པའི་ལྷག་དཀར་བཟང་ཞུ་ཡ་ཡིན། བཀའ་དྲིན་ཆེ།